ད་ང་ཚོ་བོད་ཀྱི་ད་དཀའ་ངལ་སེལ་ཐབས་བྱེད་ཡ་དེ་སྤྱི་ལོ་1959ལ་ང་ཚོ་རྒྱ་གར་ལ་འབྱོར་བ་རེད། ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཡ་བོད་ཀྱི་གནས་ཚུལ་དེ་ཞུས་པ་རེད། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡ་དེ་སྤྱི་ལོ་1950ལོ་ལ་ཐོག་མར་རྒྱ་དམག་ཐོག་མར་ཡོང་པའི་ཁ་ཐུག་ལ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་འབད་རྩོལ་བྱས་པ་རེད། རྒྱལ་ཚོགས་གོ་བསྡུར་བྱེད་སར་སླེབས་ཡོད་མ་རེད། དེ་ནས་ང་ཚོ་59ལ་རྒྱ་གར་སླེབས་ནས་ཨེ་ནི་ད་ང་ཚོ་བཙན་བྱོལ་བའི་ཆགས་ནས་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་བྱས་པ་རེད། ཞུས་ནས་ཡི་གེ་གྲོས་ཆོད་ཅིག་བཞག་ཐུབ་པ་རེད། དེ་ནས་མུ་མཐུད་ནས་ཐེངས་མ་གཉིས་ཅིག་ད་65བར་དུ་ད་ག་འདྲ་ཐེངས་མ་གསུམ། ཁྱོན་ནས་65དེ་ཡིན་པ་ཡོད། མཐའ་མ་དེ་65མ་རེད་པས། ཨོ་65དེ་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། ནུས་པ་ཐོན་ཡག་ག་གེ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དྲུག་ཅུ་ཅིག་རེ་བདུན་རེ་བརྒྱད་དེ་ནས་མར་ཨ་ནི་70དོན་གྲངས་ནང་ནས་མར་ད་ང་ཚོ་ཅིག་བོད་ནང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་དཀའ་ངལ་སེལ་ཡག་དེ་ཨ་ནི་ད་གང་ལྟར་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་རྩ་བརླག་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ་ཡིན་དུས་ཙང་ནས་ད་དངོས་གནས་ཅིག་གང་ཡོང་ཅི་ཡོང་གི་ཐབས་ཤེས་ཤིག་མ་བྱས་ན་འགྲིག་མ་རེད། ད་འགྲིག་མ་རེད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་རྒྱལ་ཚོགས་ལ་ཞུས་ནས་ཕྱི་ལོགས་ནས་ཅིག་རྒྱ་ནག་ལ་གནོན་ཤུགས་སྤྲད་ཟེར་ཡ་དེ་སྔ་མོ་ནེ་རུས་ང་བཀའ་གནང་མྱོང་། རྒྱལ་ཚོགས་ལ་ཞུས་ནས་ཕན་ཐོགས་ཀྱི་མ་རེད་ད། བོད་ཀྱི་དོན་དག་ལ་ཨེ་ནི་ཨ་མི་རི་ཀས་དམག་དཔུང་ཁྲིད་བྱས་རྒྱ་དམག་མཐར་སྐྲོད་གཏོང་གི་མ་རེད། ནེ་རུ་རང་ང་གསུངས་མྱོང་། ས་དེ་འདྲ་ཡིན་དུས་ཙང་འདི་བདེན་པ་རེད། ང་ཚོ་ཕྱི་ལོགས་ནས་སྐད་བརྒྱབ་ནས་ལམ་སང་ཅིག་ཕ་གི་འགྱུར་བ་འགྲོ་ཡ་ཟེར་མཁན་དེ་ཡོང་ཡ་མེད་པ་ཅིག་རེད། དེ་འདྲ་ཡིན་དུས་ད་སྤྱི་ལོ་1970དོན་གྲངས་ནས་ད་རྒྱ་ནག་རང་ལ་ང་ཚོ་འབྲེལ་བ་བྱས་ནས་ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ནས་ད་ང་ཚོ་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་འདུག་ཟེར་ནས་འདུག་ཟེར་ནས་ད་མཐའ་མ་སྤྱི་ལོ་1974ལོ་ལ་ཡ་ཨེ་ནི་ད་རྒྱ་ནག་ལ་འབྲེལ་བ་བྱེད་ཡ། རྒྱ་ནག་ལ་འབྲེལ་བ་བྱེད་ཡ་ཡིན་དུས་ཙང་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་ཟེར་ནས་སྐད་ཆ་བཤད་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་དུས་ད་ང་ཚོའི་ནང་དོན་ད་ཅིག་རིམ་པས་ཀྱི་ང་ཚོ་ད་དབུ་མའི་ལམ་ཟེར་ཡ་དེ་ནི་ཆགས་པ་རེད། འོ་ད་དེ་སྤྱི་ལོ་1954། ག་ས་སྤྱི་ལོ་1974ལོ་ལ་ཡ་ང་ཚོ་དེ་གཏན་འབེབས་བྱས་བྱས་ད་ང་ཚོ་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་དགོས་ཀྱི་འདུག་སྐབས་དེ་རྒྱ་ནག་ནང་ལ་རིག་གནས་གསར་བརྗེ་ཆེན་པོ་ལངས་བྱས་ཅིག་ཟང་ཟིང་ཞེ་པོ་ཅིག་བསྡད་བསྡད་པ་རེད། ང་ཚོ་རྡ་རམ་ས་ལ་ད་སྔ་རྗེས་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་རང་བཙན་མ་རྩོད་པ་བྱས། རྒྱ་ནག་རྩ་ཁྲིམས་རང་ནང་ལོགས་ལ་ཡ་བོད་མིའི་ས་ཁུལ་ཚང་མ་ལོགས་ལ་ཡ་རང་སྐྱོང་གི་ཐོབ་ཐང་སྤྲད་ཡོད་རེད། དེ་འདྲ་ཡིན་དུས་རང་སྐྱོང་ལྗོངས། རང་སྐྱོང་ཁུལ། རང་སྐྱོང་རྫོང་བྱས་ནས་མང་པོ་ཅིག་འདུག་ས། རྩ་ཁྲིམས་རང་ནང་ལ་འཁོད་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་རང་སྐྱོང་མིང་དོན་མཚུངས་པ་ཅིག་གིས་ད་དེ་འབད་རྩོལ་བྱས་ན་ཡག་པོ་འདུག་ག་འདུག་བྱས་བྱས་ང་ཚོ་གཏན་འབེབས་རུ་འདུག་བྱས་པ་རེད། འདི་ནས་སྤྱི་ལོ་1979འི་ལོ་ལ་ཏེང་ཞའོ་ཕིང་ཡོད་པའི་ཁ་ཐུག་ལ་ང་ཚོ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་འགོ་ཚུགས་པ་རེད། ང་ཚོའི་ངོས་ནས་རང་བཙན་མི་རྩོད་རྒྱུ། གང་ལྟར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་བསྡད་ནས་ད་ང་ཚོ་གཉིས་ཕན་གཅིག་གི་ད་བསམ་བློ་གཏོང་ཡག་ཅིག་ང་ཚོ་ད་ཐག་གཅོད་བྱས་ཡོད་པ་ཡིན་དུས་ཙང་ནས་ཕ་ནས་ཚུར་ཏེང་ཞའོ་ཕིང་གི་འབྲེལ་བ་བྱེད་ཡག་གི་འགོ་ཚུགས་ཡོང་དུས་ཙང་ནས་ང་ཚོ་དཔེ་ད་ཨང་གསར་རེད། ལམ་སང་འབྲེལ་བ་བྱེད་ཡག་ཅིག་ཆགས་བསྡད་ཡོད་རེད། འདུག་ཟེར་ནས་ད་འབྲེལ་བ་བྱས་པ་རེད། འདི་བྱས་ནས་ནི་བོད་ལ་ཡ་ལྟ་སྐོར་འགྲོ་ཡག་དེ་འདྲའི་གོ་སྐབས་བྱུང་བ་རེད། ཨེ་ནི་བོད་ནས་ཚུར་གཉེན་འཕྲད་ཡོང་ཡག་དེ་ཨེ་ནི་ང་ཚོ་དེ་ཏེང་ཞའོ་ཕིང་ལ་ད་འབྲེལ་བ་བྱས་ནས་དེའི་ལག་རྗེས་ལ་ཨེ་ནི་བོད་ཕྱི་ནང་འབྲེལ་བ་དེ་ཆགས་ཐུབ་པ་རེད། གཞན་དེ་བར་དུ་བོད་ནང་ལ་ག་རེ་ཡོང་ཡོད་མེད་དེ་ཚོ་ཅིག་ལོ་གཅིག་གཉིས་ཀྱི་གཞུག་གུ་གཞི་ནས་ཅིག་ང་ཚོ་གོ་ཡག་དེ་འདྲ་ཡོང་གི་མ་གཏོགས་གཞན་ལམ་སང་ཐད་ཀར་དེ་དུས་ཅིག་ག་ཚོད་ཁ་པར་ལས་སླ་པོ་ཅིག་གཏོང་ཡག་ནི་ཡོད་མ་རེད། དེ་དུས་ཙང་ཁག་པོ་ཞེ་པོ་ཅིག་རེད། ད་79 80ནས་བྱས་ཨེ་ནི་བོད་ནས་ཚུར་གཉེན་འཕྲད་ཡོང་ཡག་ཡོང་ཆོག་ག་དེ་ནས་ཕར་ལས་ཕྱི་ལོགས་དེ་བོད་ལ་ཕར་གཉེན་འཕྲད་འགྲོ་ཡག་གི་ད་གོ་སྐབས་ཆགས་བྱས། འདུག་ཟེར་ཏེ་ང་ཚོ་ཨེ་ནི་བོད་ཕྱི་ནང་གི་འབྲེལ་བ་དེ་གཅིག་ཚུགས་ཐུབ་པ་རེད། ད་འདུག་ཟེར་ནས་ད་ང་ཚོ་ཐབས་ཤེས་ མུ་མཐུད་འདུག་བྱས་པ་རེད། ད་ཡིན་ནའི་རྒྱ་ནག་གཞུང་རང་གི་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་ར་ཨེ་ནི། འགོ་སྟོད་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཅིག་དངོས་ཐོག་བདེན་འཚོལ་གྱི་བསམ་པ་ཅིག་ཡོད་རེད། ཧུ་ཡང་ཕང་བསམ་བློ་གུ་ཡངས་པོ་རེད་ཤག་ལྷ་ས་ཡང་80ལོ་ལ་འབྱོར་རེད། 80ལོ་ལྷ་སར་འབྱོར་བྱས་ཡོངས་གྲགས་ཀྱི་ཁོང་གི་གསུང་བཤད་ནང་ལ་ཡ་ཨེ་ནི་དེ་སྔ་ནོར་འཁྲུལ་བྱུང་ཤག་དེ་དགོངས་དག་ཞུ་གི་ཡོད། བྱས་ནས་ད་ལས་བྱེད་པའི་ནང་ལ་ཡ་རྒྱ་རིགས་བརྒྱ་ཆ་ག་ཚོད་ཡིན་ན་70 80ཅིག་ཉུང་རུ་གཏང་གི་ཡིན། བྱས་ནས་འོ་དེ་འདྲས་ཀྱི་ཡོངས་གྲགས་བྱས་ནས་ཁོང་གིས་གསུང་བཤད་གནང་ཡོད་རེད། དེ་དུས་ཡིག་ཆ་ག་ཡིན་ན་གཅིག་ཡོད། དགའ་རབ་ཡག་པོ་ཡོད་རེད། ཨ་ནི་བོད་ཀྱི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས། བོད་ཀྱི་ས་གནས་དེ་དམིགས་བསལ་ཅིག་རེད་ཟེར་ནས་དེ་སྔས་མ་མའོ་ཙེ་ཏུང་གིས་ཚང་མང་པོ་གསུང་བཤད་ནང་ལ་ཡོད་རེད། རྒྱ་ནག་དབུས་གཞུང་གིས་བོད་དེ་ཨ་ནི་རྒྱ་ནག་མངའ་སྡེ་ཅི་འདྲ་ཅིག་མཚུངས་ཅིག་ལ་ངོས་འཛིན་བྱེད་ཀྱི་མེད། མཐའ་མ་56ལོ་ལ་ང་རྒྱ་གར་ཡོད་དུས་ཙ་ནས་ཀྲོའུ་ཨེན་ལེ་གིས་མའོ་ཙེ་ཏུང་གི་ཨ་ནི་དེ་ཡིན་ག་སོགས་རེད། མའོ་ཙེ་ཏུང་གིས་ཨ་ནི་ང་ཡར་ལན་དེ་སྤྲོད་ཟེར་ནས་གསུངས་བྱུང་ཟེར་ནས་ལན་དེ་ཨ་ནི་བཅོས་བསྒྱུར་ལོ་དྲུག་འགྱངས་པ་ཡིན། བོད་ཀྱི་གནས་སྟངས་འདི་རྒྱ་ནག་མངའ་སྡེ་གཞན་དག་དང་ཅི་འདྲ་ཅིག་མཚུངས་ལ་ལྟ་གི་མེད། བོད་ཀྱི་གནས་ཚུལ་འདི་དམིགས་བསལ་ཅན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཀྲོའུ་ཨེན་ལེ་གིས་མའོ་ཙེ་ཏུང་གི་ག་སོགས་རེད་བོད་ཀྱི་ད་ལན་འཕྲིན་སོགས་རེད་ད་དེ་འདྲ་ཅིག་དེ་དུས་ང་བཤད་སོང་། ད་བྱས་ནས་དེ་དུས་དམིགས་བསལ་ཞིག་ལྟ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཧུ་ཡང་ཕང་གིས་ད་བོད་ཀྱི་ཐོག་ལ་གནས་ཚུལ་དམིགས་བསལ་ཅན་ཡིན་པ་ཅིག་གི་དོ་སྣང་གནང་ཡོད་རེད། ད་ཡིན་ནའི་ཨ་ནི་གཞུག་གུ་སྤྱི་ལོ་1960 ཕལ་ཆེར་མ་རེད། སྤྱི་ལོ་1980 86 87དེ་བ་ནས་ཨ་ནི་རྒྱ་ནག་ནང་ལ་དམངས་གཙོའི་ལས་འགུལ་ཅིག་ཚུགས། དེ་འདྲའི་གི་ཐོག་ནས་ཨ་ནི་གཞུག་གུ་ཧུ་ཡང་ཕང་གནས་དབྱུང་ལ་ཕྱིན། ཨ་ནི་དབང་ཆ་རོ་པའི་ཆ་ཚང་ཟིན་མཁན་དེ་ཨ་ནི་ལི་ཕང་ཡར་སླེབས། ཀྲའོ་ཙི་ཡང་མེད་པ་ཆགས། ད་འདུག་བྱས་ནས་ཨ་ནི་ད་རྒྱ་ནག་གི་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་རང་མཁྲེགས་རུ་ཕྱིན། འོ་དེ་དང་མཉམ་དུ་ཨ་ནི་བོད་ཀྱི་ཐོག་ལ་གནས་ཚུལ་དེ་མཁྲེགས་རུ་ཕྱིན་བྱས་ད་འདུག་ཆགས་སོང་། དེ་ནས་དེའི་གཞུག་གུ་2002ཀྱི་ལོ་ནས་ཡང་རྒྱ་ནག་གཞུང་ཐད་ཀར་འབྲེལ་བ་བྱེད་ཡ་ཅིག་བྱུང་བ་རེད། དེ་ཡིན་ནའི་ད་ཅིག་ང་ཚོ་འབྲེལ་བ་བྱེད་སའི་ལས་ཁུངས་འདི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་འདི་བྱས། འཐབ་ཕྱོགས་གཅིག་གྱུར་ནང་གི་མི་དེ་ཚོ་གྲས་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་མཁན་སྦུག་སུག་དོག་པོ། སོ་སོ་པའི་དབང་རུ་ཡོད་པ་ཡིན་དུས་པའི་ཞེ་པོ་ཅིག་མཁྲེགས་པོ་བྱེད་བསྡད་མཁན་ཅིག་དེ་འདྲ་ཆགས་བྱས་ཁ་སྐད་བྱུང་ཡོད་མ་རེད། ད་འདུག་བྱས་ནས་ད་ཨ་འདྲ་པོ་འདུག་ཕྱིན་པ་རེད། ཡིན་ནའི་དུས་ཡུན་འདིའི་རིང་ལ་རྒྱ་ནག་གཞུང་དང་ང་ཚོ་འབྲེལ་བ་བྱས་ནས་གྲུབ་འབྲས་ག་གེ་ཐོན་ཡོད་མ་རེད་དེ། རྒྱ་ནག་མི་མང་གི་ཁྲོད་ལ་བོད་ཀྱི་གནས་ཚུལ་གོ་རྟོགས་ཡོང་ཡག་ལ་ཞེ་པོ་ཅིག་གི་ད་ཤུགས་ཆེ་རུ་ཕྱིན། ལྷག་པར་ཤེས་ཡོན་ཅན་གྱི་ནང་ལོགས་ལ་བོད་ཀྱི་གནས་ཚུལ་ལ་དོ་སྣང་གསར་པ་སླེབས་ནས་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་ཡག་དེ་ཞེ་པོ་ཤུགས་ཆེན་པོ་འདུག་ག་དཔེར་ན་ངས་དཔེར་བརྗོད་ཅིག་ལབ་པ་ཡིན་ན། འདས་པའི་ལོ་ཕལ་ཆེར་ད་གསུམ་ཞིག་ནང་ལ་ཡ་རྒྱ་ཡིག་ནང་ལ་རྒྱ་ཡིག་གི་རྩོམ་སྒྲིག་རྒྱ་མིས་བྲིས་བཞག་པ། དེ་འདྲ་ཅིག་གིས་བོད་པའི་གནས་ཚུལ་བྲིས་བཞག་པ་སྟོང་ཕྲག་གཅིག་ཙམ་ཞིག་བྱུང་ཡོད་རེད། ཨར་ཊི་ཀལ། ཨར་ཊི་ཀལ་རྒྱ་མིས་བྲིས་བཞག་པ་རྒྱ་ཡིག་ནང་ལ། དེ་ནང་ལ་བརྒྱ་ཕྲག་གཅིག་གཉིས་ཅིག་ཕལ་ཆེར་བརྒྱ་ཕྲག་གཉིས་ཙམ་ཞིག་མེད་འགྲོ། རྒྱ་ནག་རང་ནས་བྲིས་འདུག་ག་མང་པོ་ཅིག་ད་ཐའེ་ཝན་དང་ཨ་མི་རི་ཀ་དང་ཅིག་སིང་ག་པོར་དེ་བ་ལ་ཡོད་བསྡད་པའི་ཕྱི་སྡོད་རྒྱ་མི་དེ་འདྲས་ཀྱིས་བྲིས་བཞག་གང་ལྟར་རྩོམ་ཡིག་ཁག་སྟོང་ཕྲག་གཅིག་ཙམ་ཞིག་དེའི་ནང་ལ་འོ་ད་སྟོང་ཕྲག་གཅིག་ཙམ་ཡོད་པའི་རྩོམ་ཡིག་དེའི་དེ་ཚང་མ་ལོག་གིས་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱས་ཤག་རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཤག་ཨེ་ནི། འདས་པའི་ལོ་ད་བཅུ་ཕྲག་ཁ་ཤས་བཅུ་ཕྲག་ཕལ་ཆེར་གཅིག་གཉིས་ཀྱི་རིང་ལ་ཡ་ངས་ད་རྒྱ་མི་མང་པོ་ཞེ་པོ་ཞིག་ཐུག་གི་ཡོད་རེད། མཁས་དབང་མང་པོ་ཞེ་པོ་ཞིག་ཐུག་གི་ཡོད་རེད། སློབ་ཕྲུག་དེ་འདྲ་ཐུག་གི་ཡོད་རེད། སྐབས་རེ་ཡང་ཅིག་རྒྱ་མི་100 200འདྲ་སློབ་ཕྲུག་དེ་འདྲ་ཐུག་བྱས་སྐད་བཤད་ཀྱི་ཡོད་རེད། ཚང་མ་ལོག་གི་ཅིག་ང་ཚོ་རང་བཙན་རྩོད་ཀྱི་མེད་པ། གཉིས་ཕན་ཅིག་བསམ་བཏང་གི་ཡོད་པ་དེ་འགྲེལ་བཤད་རྒྱག་དུས་ཚང་མ་ལོག་གི་རྦད་དེ་ཞེ་པོ་ཅིག་གི་དོན་དམ་གྱི་ད་ག་སོགས་ང་ཚོ་ཤ་ཚ་དང་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཁ་སང་རང་ད་ཨ་མི་རི་ཀ་ང་དེ་ཡང་ངས་སྐད་ཆ་བཤད་ས་རྒྱ་མི་གཅིག་སླེབས་སོང་། རྒྱ་མི་རྩོམ་པ་པོ་ཞིག་རེད། ང་ཐུག་ཚར་རེད་རྗེས་ལ་ཡ་ཁོས་རྩོམ་ཡིག་ཅིག་བྲིས་ཤག་རྒྱ་ཡིག་ནང་ལ། འོ་ད་རྩོམ་ཡིག་ནང་ལ་ཡ་ཨེ་ནི། དེ་སྔ་ཁོ་བསམ་བློའི་ནང་ལ་ཡ་ཨེ་ནི་ཏཱ་ལའི་བླ་མ་ཟེར་དུས་ཙམ་ནས་ཁ་བྲལ་བ་ཅིག་ལ་ཡ་དེ་འདྲའི་ཅིག་ཁོ་ཏོག་ཙམ་འདི་ཅིག་ཡོད། བསམ་བློའི་ནང་ཏོག་ཙམ་ཐག་རིང་པོ་ཅིག་དང་མ་བདེ་བ་ཅིག་ཡོད། ཨེ་ནི་གཞུག་གུ་ད་ངས་སྐད་ཆ་བཤད་ས་དེ་ནང་ལོགས་ལ་ཨེ་ནི་དྲི་བ་དེ་འདྲ་དྲི་མཁན་བྱུང་། དྲི་བ་གཅིག་རྒྱ་ནག་ནས་རྒྱ་ནག་གི་ཤེས་ཡོན་ཅན་གཅིག་གིས་དྲི་བ་ཞིག་བཏང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ནི་ཁ་བྲལ་ཨ་ནི་བྱེད་ཀྱི་ཡོད་བྱེད་ཀྱི་མེད། ང་ཁ་བྲལ་བྱེད་ཀྱི་ཡོད་མ་རེད། ས་དུས་ཚོད་དོན་བཞི་ལོ་ནས་ང་ཚོ་ཁ་བྲལ་མ་བྱེད་ཡ། གཉིས་ཕན་གཅིག་གི་དབུ་མའི་ལམ་ཟེར་འདུག་ང་ཚོ་དུས་ཚོད་དོན་བཞི་ནས་གཏན་འཁེལ་བ་ཡིན། དེ་འགྲེལ་བཤད་བརྒྱབ་ནས་ཁོ་འགྲེལ་བཤད་དེ་གོ་བར་ད། ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་མི་འདུག་དངོས་གནས་དྲང་གནས་ཀྱི་དཔེ་བསམ་བློ་ཚང་མ་ལོག་ལ་ཡ་ཕན་ཡག་ཅིག་གི་བསམ་བློ་གཏོང་མཁན་ཞིག་རེད་ཤག་བྱས་ན་ཁོས་དགའ་པོ་ཞེ་པོ་བྱས་བྱས་ཁོས་རྩོམ་ཡིག་ཡག་པོ་ཞེ་པོ་ཅིག་བྲིས་ཤག་བྱས་ཙང་ང་ཚོས་འོ་ད་འགྲོ་ཡག་དེ་རྒྱ་མི་རིགས་ཀླད་པ་མཁྲེགས་པོ་ཚོའི་གྲས་ཀྱིས་ད་ང་ཚོ་དབུ་མའི་ལམ་ཟེར་ཡག་དེ་ད་དུང་མུ་མཐུད་ནས་སྐྱག་རྫུན་རེད་སྐྱག་རྫུན་རེད་ཟེར་བསྡད་ཀྱི་འདུག་བ། ཏཱ་ལའི་བླ་མ་ཁ་ནས་འདྲ་ཆགས་པོ་བཤད་པ་མ་གཏོགས་དོན་དག་ཁ་བྲལ་བ་དེ་བྱེད་ཀྱི་ཡོད་རེད་ཟེར་ནས་མུ་མཐུད་ནས་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་དེ་འདྲ་ཡིན་དུས་ང་ཚོ་ཁ་བྲལ་བ་མིན་གྱི་མིན་གྱི་ལ་ཁ་བྲལ་བ་རེད་ཟེར་ནས་མུ་མཐུད་ནས་བཤད་དགོས་ཡ་དེ་ཁོང་ཚོ་དགོས་ཀྱི་ཡོད་རེད་བ། མཁྲེགས་པོ་བྱེད་ཀྱི་དེ་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དབུ་མའི་ལམ་ཟེར་ཡ་དེ་འོ་ད་རྒྱ་རིགས་མང་པོ་བློ་གཟུ་བོར་གནས་པའི་རྒྱ་མི་མང་པོ་ཞེ་པོ་ཅིག་གིས་ང་ཚོ་ཡ་རྒྱབ་སྐྱོར་དང་དགའ་པོ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ཡ་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཕལ་ཆེར་ལོ་གསུམ་ཞིག་གོང་ལ་རེད། པེ་ཅིང་སློབ་གྲྭ་ཆེན་མོ་གཅིག་གིས་པེ་ཅིང་སློབ་གྲྭ་ཆེན་མོ་ཡིན་པ་འདྲ། པེ་ཅིང་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་མི་འབོར་ག་ཚོད་ཡོད་མེད་ཉམས་ཞིབ་བྱས་འདུག་བ། དེའི་ཐོ་བཏོན་པའི་ནང་ལ་ཡང་ནང་པ་ས་ཡ་300་ལྷག་ཅིག་འདུག་ས་ཡ་300་དེ་མང་པོ་ཅིག་སློབ་སྦྱོང་ཡོད་པའི་མི་རེད་ཤག་བྱས་ནས་འོ་ད་ས་ཡ་300་ལྷག་ཅིག་བཀོད་ཤག་ད་བར་སྐབས་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ངས་རྒྱ་མི་མང་པོ་ཞིག་ཐུག་གི་ཡོད་རེད། རྒྱ་མི་ནང་པ་དེ་འདྲ་མང་པོ་ཞིག་ཐུག་གི་ཡོད། ད་ཁོ་ཚོས་ལབ་ན་ད་དེ་རིང་ཁ་སང་ས་ཡ་400་བརྒལ་ནས་ད་ས་ཡ་400་ནས་500་བར་ཆགས་བསྡད་ཡོད། འོ་ད་དེ་ཚོའི་ནང་གི་མང་པོ་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དགའ་པོ་ཞེ་པོ་ཅིག་འདུག་བ། དཔེར་ན་དེ་རིང་ཁ་སང་རྡ་རམ་ས་ལ་ཆ་བཞག་ན། ཅིག་ཧ་ལམ་བདུན་ཕྲག་རེ་ནང་ལོགས་ལ་རྒྱ་ནག་རང་ནས་ཡོང་པའི་ད་རྒྱ་མི་ཕལ་ཆེར་བདུན་ཕྲག་རེ་ནང་ལ་ཧ་ལམ་མི་གཅིག་བཅུ་གྲངས་རེ་དེ་འདྲའི་བཅུ་15་རེ་དེ་འདྲའི་རྟག་པར་ཐུག་གི་ཡོད་རེད། དེ་ཚོ་མང་ཆེ་ནང་པ་བྱས་དེ་ཐུག་པའི་ཁ་ཐུག་ལ་ཚང་མས་ངུ་གི་འདུག་བ། མིག་ཆུ་བཏང་བྱས། དེ་འདྲ་ཡིན་དུས་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ་ཆེད་མངགས་ད་རྒྱ་ནག་རང་ནས་ཡོང་མཁན་གྱི་རྒྱ་མི་ཚོ་དམིགས་བྱས་ཨ་ནི་ཡ་ཆོས་འབྲེལ་བྱེད་ཡ་དེ་འདྲ་བྱས་པ་རེད། ཅེས་མི་100་200་རུ་ལོ་གཅིག་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་ལ་རྒྱ་ནག་སྐམ་ས་ཆེན་པོ་ནས་མི་སྟོང་ཕྲག་གཉིས་ཙམ་རེད། སྟོང་ཕྲག་གཉིས་ཙམ་ཡིན་པ་ཡོད། སྐམ་ས་ཆེན་པོ་རང་ནས་རེད། ད་དེ་ཚོ་མི་ཡང་ད་ག་ཚོད་རེད་མ་རེད་ད། ཤེས་ཡོན་ཅན། ཨ་ནི་ལས་བྱེད་ཟུར་པ། དམག་དཔོན་ཟུར་པ། དམག་དཔོན་རྒན་ཡོལ་ཕྱིན་པ་དེ་འདྲས། གང་ལྟར་མི་ཤེས་ཡོན་ཅན་དེ་འདྲས་རེད་ཤག་འོ་དེ་ཚོའི་གྲས་ཞེ་པོ་ཅིག་དགའ་པོ་བྱེད། དེ་ཡིན་དེ་ང་ཚོ་དབུ་མའི་ལམ་ཆབ་སྲིད་ཀྱི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་པའི་གང་ལྟར་པའི་ནང་གི་ནོར་བུ་པའི་ཕྱི་ལ་འཆར་ཡག་འོ་ད་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་གནས་ཚུལ་འདི་རེད། གནས་ཚུལ་འདི་ཡི་ག་ད་རྒྱུ་རྐྱེན་གཅིག་དེ་རེད། རྒྱུ་རྐྱེན་གཅིག་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་རྩོད་ཀྱི་མེད་པ། ཁ་བྲལ་བྱེད་ཀྱི་མེད་པ། གང་ལྟར་འཆམ་མཐུན་བྱེད་ཡག་ཅིག་དང་། ཕན་ཚུན་ཚང་མ་ལོག་ལ་བོད་ཀྱི་ཕན་ཐོགས་ཡོང་ཡག་ཅིག་གི་གཉིས་ཕན་ཡོང་ཡག་ཅིག་གི་འབད་རྩོལ་བྱས་པ་ཡིན་དུས་ད་དེའི་གྲུབ་འབྲས་དེ་ཐོན་ཡོང་གི་ཡོད་རེད། བྱས་ཙང་ཀ་མང་ཚོགས་ཀྱི་ད་བསམ་ཚུལ་དེ་འདྲ་ཞིག་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ད་མཁྲེགས་པོ་བྱེད་མཁན་དེ་ཚོའི་གྲས་དེ་ད་ག་ལེ་ག་ལེ་ལ་ཕར་ཅིག་གྲོགས་མེད་ཁེར་རྐྱང་བཟོ་ཅིག་ཆགས་ཡོང་གི་འདུག་བ། དེ་འདྲ་ཅིག་གི་གནས་སྟངས་འོག་ནས་ད་རྒྱ་ནག་གི་སྲིད་འཛིན་གསར་པ་ཁོང་དང་སྲིད་བློན་གསར་པ་ཁོང་གཉིས་ཆར་ལོ་བསམ་བློ་དེ་ཕྲན་བུ་ཅིག་གུ་ཡངས་ཡོད་པའི་བཟོ་འདྲ་ཅིག་མི་མང་པོས་བཤད་བསྡད་ཀྱི་འདུག་རྒྱ་མི་མང་པོ་ཅིག་ང་དེ་བཤད་བསྡད་ཀྱི་འདུག་ས་ད་རིམ་པས་རིམ་པས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོ་ཨ་འདྲ་བོ་འདུག་ད་དཀའ་ལས་བརྒྱབ་པ་རེད། ཚང་མས་པའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་པ་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་གི་ཧ་ལས་པའི་ད་སེམས་ཤུགས་ཅིག་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་སེམས་ཤུགས་དང་མཁྲེགས་པོ་ཅིག་བསྡད་པ་ཡིན་དུས་ཙང་ནས་ཨ་ནི་རྒྱ་མི་ག་ཚོད་ད་ མི་མང་ནང་ལ་ཡིན་ནའི་འདྲ། ལྷག་པར་ཤེས་ཡོན་ཅན་དང་དེ་འདྲ་མང་པོ་ཅིག་གིས་ཨ་ནི་བདེན་པ་དེ་མཐོང་ཡོང་དུས་ཙང་ནས་ཅིག་དངོས་གནས་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་ནོར་ཤག་ཟེར་ནས་དེ་འདྲའི་གི་བསམ་ཚུལ་དེ་ད་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་བ། ཨ་ནི་གི་དེ་གི་ལབ་པ་ནང་བཞིན་རེད། རྩོམ་ཡིག་དེ་ཚོ་ཐོག་ནས་ཤེས་ཡག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ཤུགས་རྐྱེན་ཅིག་ཨ་ནི་འགོ་ཁྲིད་ཚོའི་ཐོག་ལ་ཏན་ཏན་ཤུགས་རྐྱེན་དེ་སླེབས་ཀྱི་ཡོད་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཨ་ད་བར་དུ་ད་ང་ཚོ་ད་ང་རྒས་ཡོལ་ཕྱིན་བྱས་འགན་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་ང་ལོ་16་ནས་76་སླེབས་བར་དུ་ལོ་60འི་རིང་ལ་ངས་འགན་འཁྱེར་བསྡད་པ་རེད། ཨེ་ནི་རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ་ངས་ཉམས་མྱོང་མང་པོ་ཕྱོགས་བསྡུས་བྱས། འབད་རྩོལ་མང་པོ་བྱས་པའི་ད་མཐའ་དོན་སྡོམ་རུབ་དེ་འདྲ་ཞིག་བརྒྱབ་བྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་འདི་ཁོ་གཏམ་མགོ་ལན་ཆུ་སྐྱ་རེ་བཟོ་ཞིག་རེད། གཏམ་གྱི་མགོ་དེ་ངས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདི་འདུག་སེ་ཡིན་བྱས་ནས་ཁྱེད་རང་ཚོ་མི་མང་ཚོ་སྙན་སྒྲོན་ཞིག་མ་ཞུས་ན་ཡང་མ་འགྲིག་པའི་བཟོ་འདྲ་ཅིག་